ཚོ་དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་སྙོམས། ག་པར་འགྲོ་གི་རེད་ང་ཚོ། ད་ང་ཚོ་ཆང་སར་འགྲོ་གི་རེད། དེ་རིང་ཆང་ས་རེད། མོ་སྤུན་ཀྱག་བུ་མོ་གི་ཁྱོ་ག་གི་སྤུན་ཀྱག་བུ་གི་ཆང་ས་བྱས། ད་ང་ཚོ་ཆང་ས་འགྲོ་ཡ་ཡིན། ཨ་ནི་དུས་ཚོད་དུས་དུས་ཆོག་གོ་ཚང་མ་འགྲོ་ཡོད་རེད་ཡོད། རབ་བརྟན་གླིང་། གཞིས་ཆགས་གསར་པ་རེད། ཡ། ད་ང་ཚོ་ཆང་ས་འདིར་སླེབས་འགྲོ་འདུག་རོ། Yes, please. Yes, sir, yeah. Yes. ད་དེ་ཐབ་ཚང་སླེབས། ད་ཐེངས་སུ་ད་ཅང་ཆེ། ཨ་ནི་སླེབས་ཡོད་ནས། Wow. Beautiful. Let's let you. དེ་བེ་བེ་ཁ་བཏགས། Let's let you. Wow. Beautiful. འདི་འབྲས་སིལ་ཟ་དུས་ཡོད། ཇ་བཏུང་དུས་ཡོད། ཨ་ནི། དེ་རིང་ངའི་ལས་འགན་དེ་རེད་ལ། ཀེམ་ར་མེན་རེད་ང་ད་རེད། ཡ་ཨ་ནི། དེ་འདི་ཆེ་བོ། མི་གཅིག་ཡོད་རོ། མི་སི་པེ་ཤལ་ཅིག་རོ། ང་ཁོ་སྒུག་དུས་ཡོད། ཁོ་སླེབས་ཡོད་ལ་སོ། ད་མི་སི་པེ་ཤལ་སུ་རེད་དེ་ཁྱེད་ཚོ་ཧ་གོ་བྱེད་ལ་ཡ། ངས་སྟོན་འོང་རོ། ཁོ་དེར་སླེབས་ཡོད་ལ་སོ། I can eat captures. Hello. Nice to meet you. Oh no! Say something in French. Numérique. Numérique. Numeric. Numérique. Numeric means? There is two, comment dire, དེ་ད་དེ། བའི་ཐོག་ས་བའི། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་མ་མོ་དེ། ཨ་ནི་དེ་རིང་ད་ག་ལ་འོ་རེད། ང་བུ་ཡུ་རོབ་ཀྱི་ཡུལ་གྲུ་ནང་སླེབས་པ་ཐེངས་མ་དང་པོ་ཡིན་ར། ཡ། ཨ་ནི་གལ་སྲིད་ངེད་ཀྱི་ལྟད་མོ་ལྟ་མཁན་ཞིག་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས། ཡིན་པ་ར། ངས་ཅི་ད། རེད། གྲོགས་པོ་འཆམ་པོ་བྱེད་སྔོན་མ་ནས་ཡ། རེད། འཆམ་པོ་ཨ་མ་དངོས་གནས། ཐུག་མཁན་ཞིག་བསམ་བློ་འགྲོ་བཏང་དུས་ག་དུས་ཐུག་གི་རེད་བསམ་ཡས་བྱོས། འོ་དེ་རེད། དེང་ཏག་ཏག་ཐུག་ང་ཡང་ལྡེ་ར་ལྡུན་སླེབས། ཁོ་རང་ཡང་ལྡེ་ར་ལྡུན་སླེབས་འདུག་རེད་བོ། ཨོ་ཁེ། ཨ་ནི་གཞན་པ། ཨ་ནི་ད་གཞན་པ་ང་ཚོ་ཆང་ས་སྐྱིད་པོ་བཏང་རོགས་བོ། ཨ་མ། ཡིན་པ་ར། ཨེན་ཕུལ་ཨེན་ཊར་ཊེན་མེན་ཊི་སྒོར་གཞས་རེད་པས་ད་སྒོར་གཞས། ཡིན་པ་ར། ཁྱེད་ཚོ། ཨོ་ཁེ། སིག་སིག་ཤི་ར་མུ་མཐུད་ནས་སྟོན་རོགས། ཨ་འདི། ཊི་བེཊ་རྡོ་རྗེ། ཊི་བེཊ་རྡོ་རྗེ་ཁོ་རང་ཡུ་ཊུབ་པར་རེད་ར། དཔེ་ཡག་པོ་བཟོས་རེད། ཁྱེད་ཚོ་ཡ་ངས་ལིང་སྤྲད་རོགས། ཨེ་རེད་ཟེར་ད། ཨེག་སའི་ཊེཌ་ཡ། ད་དེ་རིང་ཁོ་ཀེམ་ར་མེན་རེད། ཀེམ་ར་མེན། ཀེམ་ར་སྦྱང་ངེས་སྐད་བཏང་མི་འདུག་ཨ་ནི་ཁོ། སྐད་ཆ་ཟ་འོ། མང་པོ་པི་ར་ཟ། ཡ། ད་དེ་ང་གཉིས་ཁ་ཏ་ཡོག་ལེན་ལོ། ཁྱེད་ཚོ་ཚང་མ་ཚོ་མི་མང་པོ་ཞེ་དྲག་སླེབས་འདུག་ཡ། ད་ང་ཚོ་ཁ་ལག་བཏང་འགྲོ་འདུག་རོ། ཐུག་སོང་། ཡུ་ཊུབ་པར་སྐད་གྲགས་ཚོགས་གཉིས་ཐུག་སོང་དེ་རིང་ཡ། མ་འོངས་པ་ན་ང་ཚོ། མ་འོངས་པ་མ་འོངས་པ་རེད། ཡ་ཡ་ད་ང་ཚོ་ཁ་ལག་ཟ་རོགས། ཨ་ནི་ཡ། འདི་གོ་ཟེར་ཉིན་ཡག་པོ་འདུག་ཉིན་ཡག་ཅིག་བདེ་བོ་ཡོད་མ་རེད། ག་འདྲ་བྱུང་སོང་། ཡོད་བྱུང་ཟེར། ངའི་ཀེམ་ར་མེན་རེད་ད། ཀེམ་ར་མེན་ད་རིང་བློག་ཆུང་ཆུང་བཟོས་རང་མ་བཟོས་ཡིན་པ་ཡིན་ནའི་ད་མ་འོངས་ད་ད་མ་དཔེ་ཆེ་པོ་ཡ། ད་ང་ཚོ་དེ་ལ་ག་ཚོད་ཉི་མ་ག་ཚོད་འགྲོ་བཞི་འགྲོ་ར། ཉི་མ་བཞི་ནས་བཞི་འགྲོ་ཟེར་ཉི་མ་བཞི་ཆ་ད། ཉི་མ་བཞི་པོ་ར་ང་ཚོ་ཀེམ་བུན་ཀླེ་མེན་ཊའུན་དེ་ར། ཉི་མ་དང་པོ་དེ་ལ་ཁོ་པ་ཝང་བྱས། ཉི་མ་གཉིས་པ་མ་སུ་རི། ཉི་མ་གསུམ་པ་རི་ཤི་ཀེཤ། ད་ཉི་མ་བཞི་པ་ཆང་ས་དེ་ཕའི་ནལ་ལི། ཨ་མ་དཔེ་སྐྱིད་པོ་བྱུང་སོང་། ད་ཉི་མ་བཞི་དེ་དཔེ་པོ་ཊ་དཔེ་སྐྱིད་པོ་བྱུང་སོང་། ཨོ་ཡ། ཨ་ནི་ཁ་ལག་ཟ་གི་ཁ་ལག་ཟ་ནི་ཁ་དོག་བྱས་པ། ཡང་ནི་ད་ཏིའུ་ཏིའུ་ཆུ་ར་དེར་ཉི་མ་ཉིན་གང་ཡོད་ར་འདི་ཁྱོད་ཚོ་ལྟ་རེད་ར་ག་ལེ་ག་ལེ་རེ་རེ་བཞིན། ཨོ་ཁེ། གོང་མ་དེ་ཟེར་མ་ཨོ་དེ་མི་དེ། ཨོ་ང་ཚོ་ཁ་ལག་ཟ་ཡོད། ཁ་ལག་ཟ་ཡོད། གཅིག་རེད་ད། གྲོད་ཁོག་ཡོད་དོ་ཅོག་ལྟོགས་ས་ད་ད་རིང་ད་ངས་ཚང་མ་ཏག་ཏག་ཟོས་ཡོད། ད་ང་ཚོ་ཁ་ལག་ཅིག་ཟ་ཡ་མ། ཁ་ལག་ཚོགས་འདུག་ད་ཁ་ལག་རེད་པས། ཨ་མ་འདི་ཁ་ལག་ཡོད་བཞིན་པ་འདུག་འདི་ཆང་ས་འདི་ན་རེད་རོ། ད་ང་ཚོ་འགྲོ་གི་ཡོད། ནང་ལ་ཁྱི་གཅིག་པུ་བཞག་བཞག་ཉིན་གཅིག་ད་ཁོ་མོ་ཅིག་རི་ཨེག་ཤན་ལྟ་ལོ་ཕར་སི་ཊའིམ་རེད་ད། གཅིག་ངུས་གཅིག་ངུས། ད་འདིའི་རྗེས་ལ་འདིའི་ཊུར་ཡོད་རེད་ལོ། ཀ་ལི་མེན་ཊའུན་གྱི་ཊུར་འདི་ཡིན་པ་ཞིག་མ་རེད། ཀ་ལི་མེན་ཊའུན་སླེབས་ས་ནས་ཨ་ནི་ཡང་ཊུར་མ་ཁྲིད་ན་ཡང་མི་ཨ་སི་ཡོད་མ་རེད། ད་ང་ཚོ་སྤུ་གུ་བཏང་། ང་ཚོ་སྤུ་གུ་བཏང་སྙིང་རྗེ། First time. Good girl, good girl. Sure, sure. That's it, that's it. Good girl. That's it. ད་འདི་སུ་རེད། སྙིང་རྗེ། སྙིང་རྗེ་ནང་ལ་འདི་གཅིག་པུ་ཡིན་ཤག་ཁ་ཆུར་ད་མ་མི་འགྲམ་ཁྱེར་འགྲོ་ནས་མོ་ལ་ལྟ་བ་རེད། ཁ་ཆུར་མ་རེད། འོང་འདི། ད་འདུག Oh my goodness. ང་ཚོ་མོ་ཕྱི་ལོགས་གཅིག་པུ་ནང་བཞག་ར་སྙིང་རྗེ་ད་ད། སྒོ་འདི་ཇི་བཞིན་ཡིན་མི་འདུག་འབར་ཤེས་རྒྱག་རྒྱུ་ཡིན་ན་མོ་ར་སྐམ་པོ་པུ་ར་ཁྲག་དེ་ཁྲག་དེ་ཡིན་གྱི་ཕར་སི་ཊའིམ་དེར་དེ་འདྲ་ཡ། སྙིང་རྗེ་ད་མཉམ་དུ་ཁྱེར་འགྲོ་ཡིན་ད། ང་ཚོ་ཡང་བསྐྱར་འགྲོ་གི་ཁ་ལག་ཟ་ཚར། ཚུ་རེ་ཞིག་ག་ལེན་པ། ད་དེ་ཌེང་གི་མང་པོ་ད་ལྟ་དེ་གར་དུ་ཁྱབ་བསྡད་འདུག་འོ་འདི་ད། འོ་འདི་གི་དེ་དུ་བ་དེ་དེ་ཤི་འདུག་ཡོད་ལ་ཁ་སང་མི་གཅིག་ཤི་འདུག་སྙིང་རྗེ། མི་གཅིག་གྲོངས་འདུག་ཌེང་གུ་ནང་ནས། ཌེང་གུ་ནང་ནས་གྲོངས་འདུག་འོ་འདི། དེ་དུ་བ་དེ་དེ། Oh my God. ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངེད་ཀྱི་ལག་པའི་སྒང་ལ་བྲིས་ཆོག། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། མ་སྤེན་པ་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆོས་སྒྲོན་གསལ་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ་མིག་དམར་ལྷ་མོ་ལྷག་པ་ལྷ་མོ་ཕུར་བུ་ལྷ་མོ་པ་སངས་ལྷ་མོ་སྤེན་པ་ལྷ་མོ་ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད་ཆོས་སྐྱིད་དབྱངས་སྐྱིད་འཛོམས་སྐྱིད་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཁྱེད་ལག་པའི་སྒང་ལ་བྲིས་ཆོག། བུ་མོ་ཁྱེད་རང་བུ་ངའི་སྐོར་ལ་རྩད་གཅོད་བྱེད་དགོས་མ་རེད། སྐད་ཆ་དྲི་དགོས་མ་རེད། བསམ་བློ་བཏང་དགོས་མ་རེད། དོགས་པ་བྱེད་དགོས་མ་རེད། བུ་ངའི་སྐོར་ལ་མོ་རྒྱག་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། ང་རང་ཡིན་ནའི་ཁྱེད་རང་སྐོར་ལ་དེ་འདྲ་གི་དོགས་པ་དང་རྣམ་རྟོག་གང་ཡང་མི་འདུག། མི་ཚེ་འདི་ནང་བོད་པའི་བུ་མོ་རྒྱ་གར་བུ་མོ་འཛམ་གླིང་བུ་མོ་མང་པོ་མཐོང་བྱུང་། ཁྱེད་རང་མདུན་ལ་བོད་ཀྱི་མཛངས་མ་རྒྱ་གར་མཛངས་མ་འཛམ་གླིང་མཛངས་མ་ག་རེ་ཡིན་ཡང་ཁྱོད་ལས་ལྷག་པ་སུ་ཡང་མི་འདུག། བུ་མོ་ཁྱོད་ཀྱི་རྣམ་པ་རྣམ་འགྱུར་ཁ་མིག་སྣ་བུག་ཨམ་ཅོག་སྐྲ་ཤམ་དུ་སྤྱོད་པ་གཤིས་ཀ་ཁ་ཚེག་པོ་སེམས་པ་བཟང་པོ་ཁྱོད་དང་མཉམ་དུ་དགའ་པོ་གཏིང་ཟབ་པོ་བྱེད་སྙིང་བྲོ་གི། ཨེ་ཀིའུ་དེ་ལྐོག་རྡུང་དེ་ད་ལྟ་ལྐོག་རྡུང་ཚར། སྙིང་རྗེ། ནོར་མལ་རེད་ཤག་བེད་ཀིའུ། You the best རེད་ར། སོ་སོ་གི་འདི་ན་ད་ཧ་ལོ་ད། འདི་ཡོད་མ་ལ་ལ་གི་རོ་ཡོད་མ་རེད། འོན་ཏེ་པིག་ཀིའུ་དེ་གཞན་པ་ཐོར་ཐོར་བྱས་དེ་ཀིའུ་ཅིག་ཡོང་རྗེས་མ་ཅིག་ཡོང་འོན་ཏེ་ཏིས་རིང་རོ། ད་ད་ལྟ་ད་ཀིའུ་སོ་སོ་ག་ཚོད་ག་རེ་ཀིའུ་བྱུང་ན་མི་འདུག། འོན་ཏེ་འདིར་ཤག་ཧ་ལོ་ཀིའུ་དངོས་གནས་ཅིག་ཡོང་འོན་ཏེ་རེད་ཤག། ད་སྨྱོན་པ་འགྲོ་ཞེས་འདི་མི་བྱུང་མ་རེད་ཅེས་འདུག་གཞས་ཅིག་བཏང་ཡོད་རོ། གཞས་དེ་གཞས་བཏང་རེད་ཀྱི་བི་ཌིའོ་བཟོས་ར་མ། བི་ཌིའོ་བཟོས་ར་མ་ཞེས་དགོངས་དེ་ཡ། དེ་མོ་མོ་ཁྱེད་ནི་དེ་ཡང་མཉམ་དུ། མོ་སྙིང་རྗེ་ད་རེས་ལག་པ་པུ་ར་དེ་ང་ཚོ་དེ་རུམ་ནང་བཞག་བཞག་ར་སྙིང་རྗེ། ང་ཚོ་མེད་དུས་མི་འདོད་ལག་པ་དེ་མགོ་ལ་ཡིན་འདར་འདར་འདར་ཉིན་ནས་ལག་པ་པུ་ར་ཆ་ཚང་དེ་སྙིང་རྗེ་མ་སོ་དེ་ཁྲག་འདོན་ནས་མི་འདོད་སྙིང་རྗེ་རེད་ཤག། འོན་ཏེ་དེ་མ་སྐྱིད་རང་སྐྱིད་བྱས་ཤག། གཞན་པ་དེ་ནང་ལ་བཞག་འོ་དྲན་ས་དེར་ཐེངས་མ་དང་པོ་རེད། འོན་ཏེ་ཐེངས་མ་དང་པོ་ད་ལྟ་ནམ་ཡང་བཞག་ཡིན་མ་རེད་ད། ཨ་འོ་ས་འོན་ཏེ་རེད་ད། ཨ་ནི་ཡང་ད་དཔེ་སྐྱིད་པོ་བྱུང་སོང་། ཆང་ས་ཡིན་སྐྱིད་པོ་བྱུང་ས། ཨ་མ་དཔེ་སྐྱིད་པོ་བྱུང་སོང་། ཞོགས་ཀས་ནི་ང་ཚོ་བི་ཛི་རེད་ད། ཁོ་བི་ཌིའོ་བཟོ་ངེས་རེད་ར། ཁོ་ལ་ཏིས་དེ་བི་ཌིའོ་བཟོ་རུ་ལ་ས། ང་ད་བི་ཛི་ཕ་ཡུལ་ས་ཡོད་དེ་ཁ་ལག་འགྲོ་སར་བྱེད་ནི་བྱེད་ནས་བི་ཛི་ཆགས་ས། ད་ལྟ་ཁྱེད་ནི་ང་ཚོ་རེ་སི་ད་ཇུས་དེ་འོ་འཐུང་བསྡད་དེ། གཙོ་བོ་དེ་ད་ཁ་ལོ་ད་ཁ་ལག་དེ་ཚོ་དཔེ་ཞིམ་པོ་བྱེད་ར། ཨ་ནི་གྲ་སྒྲིག་དེ་ཚོ་ཡག་པོ་བྱེད་ཀྱི་འདུག། རེད། ཨ་ནི་དེ་ཚོ་ལ་མོ་ད་ཁོ་ར་ཁྱོ་ག་རེད་ད། མོ་ར་ཁྱོ་ག་ཡིན་ན་དངོས་གནས་ཁོ་ར་ཧུར་ཐག་བར་ཐག་བྱེད་བྱེད་ཡ། རྒྱ་གར་ཚོ་སུ་ཧ་ཡར་བྱེད་དགོས་ཡོད་མེད་ཆ་ཚང་ཏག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 ་བྱེད་བྱེད་ཡ། ཨ་ནི་ཡ། དཔེ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། གཙོ་བོ་དེ་ཡ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ང་ཚོ་ད། ད་ང་ཚོ་ཏིས་དེ་ཨ་ནི་ལོག་འགྲོ་ཡ་ར། དེ་ཏིས་དེ་ཨ་ནི་ལོག་འགྲོ་ཡ་ད། ཨོ་དེ་མོ། མོ་སྙིང་རྗེ་དེ་དེ་རིང་ལག་པ་པུ་ར་དམར་ད་དེ་རིང་ད་ཕར་འགྲོ་ར་མོ་ལ་འདི་བྱས་པ། སྨན་ཁང་བསྟན་པ་ལག་པ་ཡོད་ང་ཚོ་མེད་རོ་ཡིན་ཤུ་གི་མོ་པུ་ར་འདི་དྲན་ནི་ཡོད་ལག་པ་པུ་ར་ཁྲག་དེ་སྙིང་རྗེ་ད་ཕར་འགྲོ་ར་ནི་སྨན་ཁང་བསྟན། ཨ་འགྲོ་བྱས་ཡིན་དེ་ད་སྟོང་པ་ཆགས་སོང་ཨོལ་མོ་སི། ཨོ་ད་དགོང་དག་ཆུ་ཚོད་12་ཆ་རོ་འདུག་ར། ཨ་ནི་ད་ལོག་འགྲོ་ཡ་རེད། ཨ་ནི་བརྙན་ཐུང་འདི་ད་ག་ཙམ་ཡིན། ཚང་མ་ལ་སྤྲོ་བྱུང་ཡོད་རེད་དྲན་གྱི་འདུག། ཨ་ནི་ཁུ་ཡ་རོ་ལ་མུ་མཐུད་ནས་སབ་པོར་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་གལ་སྲིད་ངེད་ཀྱི་བརྒྱུད་ལམ་འདི་ལ་ཁྱེད་ཚོ་གིས་ཚོགས་ཞུགས་བྱས་མེད་ན་ངེས་པར་དུ་ཚོགས་ཞུགས་བྱེད་རོགས་གྱིས། ཨ་ནི་དངོས་གནས་ཚང་མ་ལ་ལབ་དགོས་ལ་ང་ལ་དགའ་སྙིང་དཔེ་མང་པོ་འདུག་ར། ལྡེ་ར་ལྡུན་གྱི་གཡས་གཡོན་ལ་ཚང་མ་ལ་ཐུགས་རྗེ་ཆེ་ལབ་རོགས། དངོས་གནས་ཁོ་ར་བུ་ཡ་རབས་ཁྱོད་རང་རང་ཚོའི་གཟིགས་རེད་ལབ་རོགས། ཨ་ནི་ང་འདི་ལ་ཕེན་འདུག་གས་ཁོ་ལ་ཡ། ཕེན་མང་པོ་དཔེ་ཐོབ་ས། ཕེན་མ་དང་ངས་ད་ཕེན་ལ་འོ་ར་ཁྱོད་དགའ་བོ་མེད་ཨ་འདི་ཕེན་ལ་ར། ཕེན་ལ་ཚིག་འདི་དཔེ་ཀྲིན་ཤོར་ད་ཁོ་བ་ཅིག་སབ་སི་ཀ་རའི་བར་མང་པོ་དཔེ་མཐོང་སོང་འདི་ལ་ཡ། ངས་ཀྱི་སབ་སི་ཀ་རའི་བར་མང་སབ་སི་ཀ་རའི་བར་ལ་སྙིང་རྗེ་མོ་འདུག། ངས་ཀྱི་སབ་སི་ཀ་རའི་བར་དཔེ་མང་པོ་ཐུག་སོང་། དེ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། མང་ཆེ་ད་ང་རང་ལ་དཔེ་ཨེ་པྲོ་ཆི་རིཆ་ཨའུཊ་བྱས་ཨ་ནི་སྐད་ཆ་བཤད་སྙིང་རྗེ། ཁོ་རང་ཚོ་གི་དགའ་སྣང་དང་ཚོར་སྣང་ཅིག་རོགས་དེ་ང་རང་ལ་འདུ་ཤེས་འདུ་བྱེད་ནི་ཕྱིར་ང་རང་དཔེ་དགའ་བོ་བྱུང་སོང་། ཨ་ནི་ང་རང་ལྟད་མོ་དེ་མུ་མཐུད་ནས་བཟོ་ཡི་ཐབས་ཤེས་བྱས་ཡིན། ཚང་མ་ཁྱེད་ཚོའི་བཀའ་དྲིན་རེད། ད་ཚང་མ་ཁྱེད་ཚོའི་བཀའ་དྲིན། ཁྱེད་ཚོས་སེམས་ཤུགས་སྤྲད་མེད་ན་ང་ག་བ་ཀུ་སུ་སླེབས་ཡོད་མ་རེད་དེ། འོན་ཏེ་ལན་ཡིན། ཨ་ནི་ཡ་ཚང་མ་ལོ་སྐྱིད་པོ་ཕྱིན་ཏེ་སེམས་པ་བཟང་པོ་ཞིག་རེད་གི་རེད།